ང་སྐྱེས་ས་དེ་ལྷ་ས་ཉེ་འཁོར། ད་འདི་ཆུ་ཤུལ། ཨ་ནི་ཡོལ་ཁོ་ཚང་ཟེར་མཁན་འདི། ཨ་ནི་ཁྲལ་པའི་མི་ཚང་གཅིག་རེད། ཞིང་པ་ཁྲལ་པ་གཅིག་རེད། དེའི་སྤུ་གུ་རེད། ཨ་ནི་1937་ལོ་ལ་སྐྱེས་པ་རེད། ང་སྐྱེས་ས་དེ། འདི་ངས་མིག་མཐོང་ཡ་དེ་ཕལ་ཆེར་200་ཙམ་མེད་འགྲོ། དེ་འདྲའི་བཟོ་གི་འདུག་འདི་ཅིག་ག་ཚོད་སྨོན་ལམ་ཚོགས་ལ་ཡ་ཚོགས་འཁོར་ལ་ཡོང་སོང་ང་། འདི་སྨོན་ལམ་ཚོགས་ཀྱི་ཚོགས་འཁོར་དེ་ཞུས་པ་ཡིན་རྒྱུ་ན་ཚོན་སྲུང་འདི་ག་དེ་བྱིན་རླབས་ཕབ་བྱས་ཀྱང་ཚོན་སྲུང་འདི་ག་བརྟན་པོ་ཆགས་ཀྱི་ཡོད་རེད་ཟེར། ཁོ་ཚོ་དེ་འདྲ་ཞིག་འདུག་ད་མེ་མདའ་རིང་མདའ་ད་ཁྱེར་ཡ་གི་མི་འདུག་ཐུང་མདའ་ཁྱེར་རྒྱུ་དེ་འདྲ། ཐུང་མདའ་ཕལ་ཆེར་མི་བཞི་རེ་ལྔ་རེ་ཙམ་ལ་ཡ་ཐུང་མདའ་ཡོད་མཁན་དེ་འདྲ་རེད་འདུག་འོ་དེ་ནས་ད་ཨ་འབྲུག་དགོངས་པ་བཀྲ་ཤིས་ཀྱིས་ད་རྡོག་རྩ་གཅིག་སྒྲིལ་བྱས་ཀྱང་ང་ཚོ་ཆོལ་ཁ་གསུམ་དཔུང་གཅིག་ཏུ་སྒྲིལ་བྱས་ནས་འཐབ་རྒོལ་བྱས་ནས་མི་ཤུགས་འགྲིག་གི་མི་འདུག་ལབ་ནས། དེ་ལས་གཞུང་གིས་ད་ད་ག་རང་བྱེད་ཡ་ཡིན་ཟེར་བྱས་བཀའ་གནང་བྱས། ཨ་ནི་ལྕགས་རྩེ་གྲི་གུ་ཐང་ཟེར་མཁན་དེ་ཨ་ནི་བསྟན་སྲུང་དང་བླངས་དམག་སྒར་གཞི་ནས་བཙུགས་པ་རེད། ད་ཡིན་ནའི་ཁོང་ཚོ་དམག་སྒར་འདི་བཙུགས་པ་རེད། འཆར་གཞི་རེ་བཏིང་ག་བྱས་རུ་མ་གཏོགས་ཅིག་དམག་སྒར་བཙུགས་ཚར་མ་ཚར་ནས་ལྷ་ས་ཤོར་ཚར་ཡིན་དུས་ཙམ་པ་ནུས་པ་ཐོན་པའི་ལས་ཀ་སུ་གཅིག་བྱེད་ཐུབ་ཡོད་མ་རེད། དེ་ག་ནང་བཞིན་པའི་སྐུ་མདུན་གདན་ཞུའི་ཁ་ཐུག་ལ་ནོར་བུ་གླིང་གི་དཀའ་ངལ། དེ་ག་ནང་བཞིན་པའི་རྒྱ་མི་ཡང་ཧ་གོ་ཡོད་མ་རེད། བསྟན་སྲུང་དང་བླངས་དམག་སྒར་ཡོད་མ་རེད། ཆུ་བཞི་སྒང་དྲུག་ཡོད་མ་རེད། སྐུ་མདུན་སྐུ་ཕྱྭ་ཆ་ཚང་འགན་སྲུང་ཞུ་མཁན་དེ་གས་འདི་ད་ལྷ་ས་རུ་བཞི་མི་མང་དེ་གས་འདི་ཉིན་མཚན་ལྟོས་མེད་བྱས་ནས་ཡོང་བ་རེད། ད་ཆུ་ཤུལ་ནས་ཡ་ང་ཚོ་མི་ཕལ་ཆེར་30་ཙམ་ཞིག་མེད་འགྲོ། དེ་འདྲ་བྱས་དེ་གས་འདི་ལྷ་ས་ཡར་འགྲོ་དུས་ཙམ་པ། འཇང་སླེབས་དང་སྦྲགས་ནས་ལྷ་ས་ཤོར་ཚར་རེད། སྐྱབས་མགོན་རིན་པོ་ཆེ་ལྷ་ས་ལ་ཡ་མི་འདུག་ག་པར་ཆོས་གནང་ཡིན་རྒྱུ་ན་ཆུ་རྒྱུན་ནང་གྲུབ་ཤག་ཟེར་བྱས་ནས་གནས་ཚུལ་དེ་འདྲ་ཞིག་གོ་སོང་ང་། 16་ཆོས་གནང་རེད། 17 18 19 20 ཉི་མ་བཞིའི་རིང་ག་ད་དུ་ཚེ་བོད་པའི་མི་སྐད་ཡིག་སྐུ་མདུན་ཆོས་གནང་ཧ་གོ་ཡོད་མ་རེད། རྒྱ་མི་ཡང་ཧ་གོ་ཡོད་མ་རེད། འདུག་ཟེར་བྱས་བསྡད་བསྡད་རེད་ད། ད་དེ་ནས་བི་བི་སི་གིས་བཤད་བྱས་འདི་རྒྱ་མིས་ཧ་གོ་སོང་། འདི་གོ་ནས་བོད་ཟླ་3་པའི་ཚེས་པ་20འི་དགོང་དག་འདི་ནས་ནོར་བུ་གླིང་གའི་ནང་མེ་སྒྱོགས་རྒྱག་འགོ་བཙུགས་པ་རེད། དེ་བཞིན་རྒྱ་ཕྱོགས་ནས་ཟེར་ད། བོད་པའི་ངོས་ནས་འདི་འདྲ་ཅིག་བྱེད་དགོས་རེད། ད་རྒྱ་མིས་གྲ་སྒྲིག་བྱེད་དགོས་རེད་ཡང་ཕྱི་ལ། དེ་བཞིན་རྒྱ་ཕྱོགས་ནས་རྩེ་ཕོ་བྲང་དང་ནོར་བུ་གླིང་ག་གཙུག་ལག་ཁང་སོགས་ལ་ཁ་གཏད་དེ་མེ་སྒྱོགས་བརྒྱ་ཕྲག་ཁ་སྒྲིག་གིས་སྔོན་ནས་བཙུགས་ཡོད་མུས། ད་དུང་བསྐྱར་སྣོན་གསར་འཛུགས་དང་། རྒྱ་མིར་བློ་གཏད་བྱེད་མི་བོད་རིགས་ཁ་ཤས་ཡོད་པ་རྣམས་དམག་ཁུལ་ཁང་ནང་ས་ཚན་ཁག་ལ་སྒུག་འབོད་དང་། ཕྱོགས་མཐར་ཡོད་པའི་རྒྱ་དམག་རྣམས་ཉིན་མཚན་ཀུན་ཏུ་བྲེལ་འཚུབ་ཀྱིས་ལྷ་སར་རླངས་འཁོར་དང་མཚོན་ལྡན་རླངས་འཁོར་དུ་དབོར་འདྲེན་བྱེད་ཀྱི་ཡོད་རེད་ས། ད་རྒྱ་མིའི་ཕྱོགས་འདི་ག་འདི་འདྲ་ཡིན་དང་མེད། ཁོང་ཚོས་གྲ་སྒྲིག་སྔ་པོ་ནས་བྱས་ཡོད་རེད། ད་བོད་ཁོངས་ཡིན་པའི་མང་པོ་ཅིག་ད་རྒྱ་མི་དེ་འདྲ་ཞུགས་ཡོད་རེད། ད་ནམ་རྒྱུན་ནས་རྒྱ་མི་དང་འབྲེལ་བ་ཡོད་མཁན་ཤུགས་ཆེ་དེ་ཚོའི་གྲངས་ད་རྒྱ་མི་དམག་སྒར་ནང་ལ་ཕར་དབོར་ཕྱིན་ནས་ད་མང་པོ་ཅིག་ཐེབས་པ་རེད་ཟེར་གྱི་འདུག་ང་ཚོས་དམིགས་བསལ་ཤེས་ཡག་ཅིག་ལ་ནི་སྐུ་བཅར་ཀུན་འཕེལ་ལགས་དང་། ད་ང་ཕོད་ད་ཡོད་ཡོད་རེད། ཞོལ་ཁང་རྗེ་དྲུང་ལགས་དང་དེ་འདྲས་ཀྱི་ད་མང་པོ་ཅིག་རྒྱ་མི་ཕར་དབོར་རེད་ཟེར་གྱི་འདུག་རྒྱ་མི་དམག་སྒར་ནང་ལ་ཐེབས། ད་ཁོང་ཚོ་རྒྱ་མི་དམག་སྒར་ནང་ལ་ཐེབས་བྱས་ད་དེ་འདྲས་ཞུ་བ་རེད། ད་འདི་ནས་ད་རྒྱ་མིས་ད་ལྟ་འདི་ཡོད་རེད། མཚོན་ལྡན་འཁོར་ལོ་ཟེར་འདི་ཚོ་གྲངས་རེད་འདུག་བ། གཅིག་འདུག་ད་དམག་ལ་པའི་དམག་དཀྱིལ་ཡོང་ཡག་གི་གཅིག་གི་མེ་མདའ་ཅིག་དང་སྐྱོན་མེད་ཅིག་ཉལ་གི་འཁོར་ལོ་འདི་ཚོ་གྲངས་ཊེང་ཀི་ཟེར་འདི་ཚོ་གྲངས་ཡིན་པ་འདྲ་བ། འདི་ཚོ་གྲངས་མང་པོ་ཅིག་ཨ་ནི་ད་དབོར་ཡོང་གི་ཡོད་རེད་རྒྱ་མིས། ཕྱི་ནང་གསང་གསུམ་ཐོག་ཀུན་བདེ་གླིང་བླ་བྲང་ནས་ཆིབས་རྟ་དང་ཆིབས་དྲེལ་རྣམས་ལ་སྒ་ཆས་དང་གྲོ་ཆས། རྟ་གྲོ་རང་རིགས་གང་མང་གོ་སྒྲིག་གིས་ཚ་གུར་གཞིས་སུ་ཉར་ཚད་དང་ས། ད་གཞུང་གི་ཆིབས་པ་ཆིབས་དྲེལ་ད་ཕོན་ཆེ་ཆེ་ཐག་ཆོད་ཡོད་རེད། ད་ག་ནང་བཞིན་སོ་སོ་ལས་རྟ་དྲེལ་དང་གཡོག་པོ་ཅིག་དང་མེད་པ་རྩ་ནས་ཡོད་མ་རེད། ཚང་མ་ལ་ཡོད་རེད་དེ། ཡིན་ནའི་ད་སོ་སོ་སོས་སྒེར་གྱི་གྲ་སྒྲིག་བྱས་ན་གསང་བ་ཤོར་ཡོད་བསམ་ནས། ད་ཀུན་བདེ་གླིང་ད་ལྟ་སྐུ་ངོ་འདུག་ང་། སྐུ་ངོ་ལ་ཆུ་ཕ་རི་དེ་ཀུན་བདེ་གླིང་གཞིས་ཀ་ཆེན་པོ་ཅིག་ཡོད་རེད། བྱས་ཙང་དེ་ཆིབས་པ་ཆིབས་དྲེལ་བྱས་ཁོ་ཚོ་ཕར་འགྲོ་ཚུར་འགྲོ་ཞེ་དྲག་བྱེད་དགོས་རེད། བྱས་ཙང་གྲ་སྒྲིག་གང་ག་ཕ་གིར་བྱེད་བཅུག་གནང་རེད། ཕ་གིར་བྱས་ནས་ཕ་གིར་རྟ་དང་རྟའི་ཁ་དང་ཨ་ནི་ད་ག་སོགས་རེད། གསོལ་ཇ་ལ་སོགས་པ་ད་ཞེ་པོ་དེ་ཡོད་མ་རེད། རྟ་གྲོ་རེད་དེ་འདྲ་བྱས་ནས་ཨ་ནི་ད་མིའི་གྲངས་ཀ་ཡང་ཧ་གོ་གི་ཡོད་མ་རེད། གང་མང་མང་རོབ་ཅིག་གྲ་སྒྲིག་བྱས་ནས་ཀུན་བདེ་གླིང་ཕ་གིར་ཨང་གསར་བྱས་ནས་ཁོ་རང་ཚོ་གཞིས་ཀ་དེ་ཉར་ཤོག་འདི་ཚ་གུར་ཟེར་འདི་རེད། ད་ལྟ་ལྷ་གདོང་ཤང་ཀ་ལྷ་གདོང་ཤང་ཀ་ཟེར་མ་ར་མ་སྒང་གྲུ་ཁ་བྲོས་ཚེ་ད་ག་ཀུན་བདེ་གླིང་གཞིས་ཀ་འབྱོར་བ་ད་དེ་ཨང་གསར་བྱས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ཆུ་བཞི་སྒང་དྲུག་གི་མི་དེ་ཚོ་ལས་སྔོན་ཚུད་ནས་གསང་བརྡ་བཏང་ནས་ཨ་ནི་ཁ་ཤས་ཆུ་ཤུལ་གྱི་འཁྲིས་དེ་ལྕགས་ཟམ་གྲུ་ཁ་ཟེར་ནས་འདི་བཀག་བསྡད་ཡོད་རེད། ཁ་ཤས་སྒེར་པ་འབྲུག་པ་བཀག་བསྡད་པ་རེད། ཁ་ཤས་དེ་ག་སོ་རེད། སྙེ་ཐང་དང་འཇང་དང་། ཁ་ཤས་བསམ་ཡས་ཀྱི་ལ་དང་འདི་ཚོ་ཅན་ད་ཆུ་བཞི་སྒང་དྲུག་ཚོ་པས་ཚང་མ་ད་ལ་དེ་ཚོ་བཀག་བྱས་ནས། ད་རྒྱལ་བ་རིན་པོ་ཆེ་ག་ནས་ཕེབས་ཀྱི་ཡིན་མིན་ཤེས་ཀྱི་ཡོད་མ་རེད། ཡིན་ནའི་གྲུ་ཁ་དེ་ཚོ་ད་ལྕགས་ཟམ་གྲུ་ཁ་གཅིག་ཟེར་དེ་ཚོ་ནི་རྒྱང་རྩེ་ནས་ཡོང་མཁན་དམག་མི་དེ་ཚོ་བཀག་ཡག་དོན་ལ་རེད། བྱས་ཙང་འདི་ཚོ་བཀག་ནས་ཆུ་བཞི་སྒང་དྲུག་གི་པའི་ཨང་གསར་རབ་ཅན་བསྡད་ཡོད་རེད། ད་འདི་ནས་འདིར་ལྕགས་ཟམ་དང་ཉེ་སོག་གྲུ་ཁ་གཉིས་ལ་གྲུ་སྲུང་བཙུགས་པ་འདི་ཚོ་ཆུ་བཞི་སྒང་དྲུག་བཙུགས་པ་རེད། ཚོ་ཁག་གཅིག་བྲག་དང་བསམ་ཡས་འོན་ཕུ་བཅས་དང་། ཚོ་ཁག་གཅིག་བྱེ་ལ་བརྒྱུད་རྣམ་རྒྱལ་སྒང་དང་གསང་མདའ་བཅས་སུ་མངོན་མེད་ཀྱི་རིམ་འབྱོར། ད་ཆུ་བཞི་སྒང་དྲུག་མངོན་མཚན་རྩ་ནས་མེད་པ་ཅན་འབྱོར་བསྡད་པ་རེད། ཕོ་བ་སྙེ་ཐང་ནོར་བུ་སྒང་དང་ད་འདི་ཚོའི་གྲངས་ལ་རེད། རི་རྒྱུད་དང་བན་ཚ་གྲུ་ཁ་བཅས་ལ་སྲུང་དམག་བཞག་པ་དང་། དང་བླངས་བསྟན་སྲུང་དམག་ཁག་གི་གནས་ཚུལ་ཞུ་བ་དང་མཛད་འཕྲིན་ཞུ་བར་ཞབས་ཟུར་བློ་བཟང་ཡེ་ཤེས་ཅན་གསང་སྟབས་ཀྱི་ནོར་བུ་གླིང་ག་འབྱོར་སོང་། ད་ཛ་དྲག་ཁོ་རའི་སྒང་ལ་རེད། ད་ཁོང་ཚོས་མཛད་འཕྲིན་དེ་ཅི་ལ་ཞུ་བ། ཞབས་ཟུར་བློ་བཟང་ཡེ་ཤེས་ཟེར་གྱི་ཡོད། ཁོང་ལོ་ཆུང་ཆུང་འབྱོར་བ་རེད། ཁོང་ནོར་བུ་གླིང་གའི་ནང་འབྱོར་བ་རེད། ད་རྒྱལ་བ་རིན་པོ་ཆེ་ད་རེས་ཕེབས་མཁན་ཡིན། ད་ཕེབས་ཀྱི་ཡིན་པ་ཤེས་ཀྱི་ཡོད་མ་རེད། ཁོང་ཚོས་དོ་དགོང་དག་ཕེབས་མཁན་ཡིན། ད་རེས་ཉི་མའི་གུང་འབྱོར་བ་རེད། ཁོང་ཚོ་ཉི་མ་ནས་ཨ་ནི་ད་ང་ཚོ་ཆུ་བཞི་སྒང་དྲུག་ལ་གོ་ལག་ཆ་དང་ཨ་ནི་མདེའུ་དང་ཅི་དང་འདང་གི་མི་འདུག་གནང་རོགས་གནང་ཟེར་ག་ད་ནོར་བུ་གླིང་ག་འབྱོར་བསྡད་པ་རེད་ཁོང་ཚོ། ད་དེ་ཆུ་བཞི་སྒང་དྲུག་གི་ནང་ནས་ཡོང་བ་རེད། དང་བླངས་བསྟན་སྲུང་དམག་གི་གནས་ཚུལ་ཞུ་བ་དང་མཛད་འཕྲིན་ཞུ་བར་ཞབས་ཟུར་བློ་བཟང་ཡེ་ཤེས་ཅན་གསང་སྟབས་ཀྱི་ནོར་བུ་གླིང་ག་འབྱོར་ཡོད་པ་རེད།